གང་ཞིག་སྲིད་ཞིང་བསྲུང་བ་ཡི། སྦྱིན་དང་འདོད་ལ་ནང་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་ཟེར་བཞིན་འདུག་པ་དེ་ལ་འདོད། འཇིག་རྟེན་སྐྱེ་འགྲོ་ཡོངས་ཀྱི་མགོན་པོ། གངས་ཅན་པ་རྣམས་ཀྱི་མེ་ཏོག་གང་ལ་བབས་པའི་ལྷ་སྐལ། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཁན་ཆེན་རྡོ་རྗེ་འཆང་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བས། དེ་རིང་འདིའི་བགྲོ་གླེང་ཚོགས་འདུ་ལ་ཞབས་སོར་འཁོད་པའི་ལས་གཞི་འདི་དངོས་སུ་ཕྱག་ལས་འཛིན་སྐྱོང་གནང་མཁན། དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་དང་། ལོ་མང་པོའི་རིང་ལ་བཙུན་པ་ཆོས་སྦྱིན་ཞིག་བསྟེན་ནས་ད་ལྟའི་ཟིན་བྲིས་བསྐྱོན་གནང་མཁན་གྱི་མཁས་དབང་དགེ་བཤེས་རྣམ་པ་བཅས། ད་ལྟའི་གློ་བུར་དུ་ལྷགས་པའི་སྐུ་མགྲོན་གདན་འདྲེན་ཞུས་པའི་མཁས་དབང་རྣམ་པ་ཚང་མ་ལ་ཡ། ཐོག་མ་དེ། ཕྱི་ལོ་2022ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་ཕྱི་ལུགས་དགུང་གྲངས་81ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་རྗེས། བརྒྱུད་གྲྭ་རྣམ་གཉིས་ཀྱིས་གསོལ་བ་བཏབ་པ་ནང་བཞིན། དཔལ་འཁོར་ལོ་བདེ་མཆོག་གི་བཀའ་དབང་ཟབ་མོ་གནང་བའི་སྐལ་བ་བཟང་པོ་དང་བསྟུན་ནས། ནང་པའི་གཞུང་ལུགས་ནས་བྱུང་བའི་སེམས་ཁམས་རིག་པའི་སྐོར་དང་གཟུགས་ཅན་སྐོར་གྱི་ལུང་བཏུས་འབྲི་རྩོམ་གནང་ཡག་གི་ཕྱག་ལས་མཇུག་བསྡོམས་ནས། ད་ལྟ་དངོས་སུ་མཐའ་མའི་གཏན་འབེབས་གནང་ཡག་སྐབས་ལ་སླེབས་པ་དེ། དུས་ཀྱི་ཆ་ནས། བྱ་བའི་ཆ་ནས། དགོས་པའི་ཆ་ནས། དམིགས་ཡུལ་གྱི་ཆ་ནས། ཕུན་སུམ་ཚོགས་ཞེ་པོ་ཅིག་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་ཙང་། ཡང་སྟེང་རིན་པོ་ཆེས་དབུས་པའི་ཕྱག་ལས་གནང་མཁན་ཚང་མ་ལ་ཡ་རྗེས་སུ་ཡི་རང་དང་དགའ་བསུའི་བསྔགས་བརྗོད་ཞུ་ཡ་ཡིན། ལས་གཞི་ཆེན་པོ་ཞེ་པོ་ཅིག་འགྲུབ་པ་རེད། ད་ག་ནང་བཞིན་དེ། བགྲོ་གླེང་ལ་ཆ་ཤས་བཞེས་མཁན་ཚོས་ཟིན་བྲིས་ཐུགས་ཞིབ་གནང་ནས། ཐུགས་གལ་ཆེ་བའི་དགོངས་འཆར་མང་པོ་གནང་རྒྱུ་ཡོད་པ་གཞིར་བཞག་པ་རེད། དེ་ཚོ་ལ་བརྟེན་ནས་ད་ལྟའི་རྩོམ་ཡིག་འདི་ད་དུང་ཕུན་སུམ་ཚོགས་པ་ཆགས་ཡག་ལ་ཡ་ངེས་པ་རྙེད་པ་ཞིག་རེད། དེ་ཡིན་ཙང་འདིར་ཚོགས་འདུ་ཕེབས་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་ད་རིང་ཁྱེད་རང་ཚོ་ལ་ཡ་ཐུགས་ཕན་གསོས་པའི་བསམ་འཆར་དང་གྱི་གནས་ཚུལ་ཞུ་ཡ་གང་ཡང་ཡོད་མ་རེད། ངས་བར་ལམ་ལས་གཞི་འདིའི་ཐོག་ལ་མཉམ་རུབ་བྱས་ནས་ལས་ཀ་བྱེད་ཡ་གོ་སྐབས་ཡང་བྱུང་མ་སོང་། ཟླ་བ་ཁ་ཤས་སྔོན་ལ་ཡང་སྟེང་རིན་པོ་ཆེས་ཟིན་བྲིས་ཤེས་པའི་སྐོར་གྱི་ཟིན་བྲིས་མཐའ་མ་དེ། ཆ་དེ་སྟོད་ཆ་དང་སྨད་ཆ་གཉིས་ཆ་བྱས་ང་གསོལ་རས་ནང་ལྟ་ཞིག་གསུང་གི་འདུག་ངས་དེ་ཤོག་གྲངས་ཁ་ཤས་འདུག་ཁ་ཕྱེ་ཙམ་བྱས་པ་མ་གཏོགས། ཞིབ་ཚགས་པོ་ཅན་ཀློག་ཡག་གི་གོ་སྐབས་རྩ་བ་ཉིད་ནས་བྱུང་མ་སོང་། སྤྱིར་བཏང་ང་མི་ལེ་ལོ་ཆེན་པོ་རེད། རྣམ་གཡེང་ཅན་རེད། ཨ་ནི་དེའི་ཐོག་ལ་ལས་ཀ་ཡ་རྩ་དེ་མི་དེ་མང་པོ་ཡོད། ཕར་ཚུར་འགྲོ་ཡག་མང་པོ་བྱེད་དུས་སྐབས་ལ་ཡ། དབྱིན་ཇིའི་སྐད་ལ་ལབ་སྟངས་ཅིག་ཡོད་རེད། A lazy man becomes busy. ལེ་ལོ་ཅན་དེ་བྲེལ་བ་ཆེན་པོ་ཆགས་དུས་སྐབས་ལ་གང་ཡང་འགྲོ་གི་མ་རེད་ཟེར་གྱི། དེ་དེ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ངས་རྒན་རིན་པོ་ཆེ་རྟག་པར་བཀའ་བཀྱོན་གནང་དུས་སྐབས་ལ་ང་གསུང་གི་ཡོད། ཁྱོད་བསོད་བདེ་སྐམ་པོ། མི་ཁོམ་པ་བརྒྱད་དང་བྲལ་ནས་མི་ཁོམ་པ་དགུ་པའི་གཞན་དབང་དུ་གྱུར་པ་ཅིག་རེད་ཤག་ཟེར། བྱས་ད་དེ་བཟོ་རེད། མི་ཁོམ་པ་བརྒྱད་དང་བྲལ་བ་ཡིན་ན་ཡང་མི་ཁོམ་པ་དགུ་པ་ཅིག་གི་གཞན་དབང་དུ་ཕྱིན་ནས། དོན་དང་ལྡན་པའི་བྱ་བ་སྒྲུབ་ཡག་གི་དུས་ཚོད་དཀོན་པོ་ཞེ་པོ་ཅིག་རེད། བྱས་ཙང་ང་ད་ལྟ་དེ་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པ་ཞུ་ཡ་རེ་བ་ག་གེ་ཡོད་མ་རེད་དེ། ཁ་སང་ཉི་མ་ཁ་ཤས་སྔོན་ལ་དགེ་བཤེས་ལགས་རྣམ་པ་གཉིས་ཕེབས་ནས། ད་རེས་བགྲོ་གླེང་འདི་ལ་ཡིན་གཅིག་མིན་གཅིག་ཡོང་དགོས་རེད། ད་ངས་དེ་བཅར་དགོས་ཡ་གལ་འདུག་གས་དེ་མ་རེད། ཡང་སྟེང་རིན་པོ་ཆེས་བཀའ་མངགས་གནང་སོང་བྱས་ནས་གསུང་གི་འདུག་ཡང་སྟེང་རིན་པོ་ཆེ་ང་ཚོའི་དགའ་ལྡན་ཕོ་བྲང་གི་དྲུང་ཆེ་རེད། སྐྱབས་མགོན་རིན་པོ་ཆེ་སྲིད་ཞབས་འདེགས་པ་རེད་ཅེས་དང་ཁོང་གསུངས་པ་ཡིན་ཙང་། མ་བཅར་ན་འགྲིག་མི་འདུག་ཡིན་ན་བཅར་ཡིན་ན་ཡང་། ད་ལྟ་ཁྱེད་རང་ཚོའི་ཐུགས་རེ་གནང་པ་དང་ཡང་སྟོན་རིན་པོ་ཆེ་ད་གསུངས་པ་ནང་བཞིན་གྱི་དོན་ལ་ཕན་པའི་དོན་དག་རེ་བ་ངས་ཞུ་ཡ་གལ་མེད། ད་ངའི་དྲན་པ་ཡང་སྐྱོ་པོ་ཞེ་དྲག་རེད། གནས་ཚུལ་མང་པོ་ཅིག་བརྗེད་ཚར་ཤག་ཐོག་མ་ཤེས་པའི་སྐོར་གྱི་ལུང་ཚོགས་ཀུན་བཏུས་ཅིག་དགོས་ཀྱི་འདུག་ཟེར་ནས་ཞུ་མཁན་གྱི་གྲངས་ལ་ང་ཡི་ཡོད། དེ་འདྲ་ཞིག་དགོས་ཀྱི་ཡོད་པ་དེ་བསམ་ཚུལ་ག་རེ་བྱས་ནས་བྱུང་བ་རེད་ཟེར་ནས་གསུངས་པ་ཡིན་ན། གོང་ས་མཆོག་གིས་འཛམ་གླིང་ཞལ་ཤོག་དང་སྦྲགས། འཛམ་གླིང་ཡང་དངོས་གནས་ཡིན་པའི་བཟོ་འདྲ་བྱས། སྐབས་སྐབས་ལ་ཡ་སྤྱི་ཚོགས་ཀྱི་ནང་ལ་ག་རེ་བཀའ་གནང་ཡོད་རེད་ཟེར་ན། སེམས་ཁམས་རིག་པའི་སྐོར་དེ་དེང་རབས་ཀྱི་ཚན་རིག་པ་དང་ནུབ་ཕྱོགས་པ་བྱས་ཏེ་སྔོན་འགྲོའི་སློབ་གྲྭའི་གནས་ཚད་མ་གཏོགས་ཡོད་མ་རེད། ཁིན་ཌར་གར་ཌེན་དེ་གསུངས་གནང་གི་རེད། དེ་གནས་ཚད་རེད་མ་གཏོགས་ཡོད་མ་རེད། སེམས་ཁམས་རིག་པའི་གནས་སྟངས་དེ་ནུབ་ཕྱོགས་པའི་རིག་གཞུང་ཕྱུག་པ་དང་ལྷག་པར་དུ་ནང་པའི་རིག་གཞུང་ཕྱུག་པ་རེད་ཟེར་ནས་དེ་ཡང་སེ་ཡང་སེ་བཀའ་གནང་ཡོད་རེད། ད་སྔ་མོ་ནས་ཚན་རིག་པ་དང་འབྲེལ་བ་བྱུང་སྟེ་བྱས་པའི་སྐབས་ལ་ཡ། དེ་གོང་ས་མཆོག་གིས་དངོས་ཡོད་ཀྱི་གནས་ཚུལ་དང་བསྟུན་ནས་གསུངས་པ་ཅིག་རེད་མ་གཏོགས། སྙན་ངག་མཁན་གྱི་འོད་ལྟ་བུ་བྱས་ནས་ཅིག་ཡ་ཆེན་པོ་བཟོས་ནས་གསུངས་པ་ཅིག་གང་ཡང་མ་རེད། དེ་དངོས་གནས་སྟངས་རང་རེད། ཡིན་ནའི་དེང་རབས་ཀྱི་ནུབ་ཕྱོགས་པའི་མཁས་པ་འགའ་རེ་འགའ་རེ་གིས་རྒྱལ་བ་རིན་པོ་ཆེས་གསུངས་པ་དེ་ཏོག་ཙམ་རང་ཚད་མཐོ་དྲགས་པ་རེད་ཟེར་ནས་དངོས་སུ་རང་མ་ལབ་པ་ཡིན་ནའི། དེ་འདྲའི་གི་རྣམ་འགྱུར་སྟོན་མཁན་དེ་འདྲའི་ཡོད་ས་རེད། ང་དང་དེ་འདྲའི་ཁ་ཤས་ཐུག་སོང་། བྱས་ཙང་བྱས་དུས་སྐབས་ལ་ཡ་ང་རའི་བསམ་བློ་ནང་ལ། ནང་པའི་ཤེས་ཡོན་གྱི་རིག་ཤེས་པ་དང་འབྲེལ་བའི་རིག་གཞུང་དེ། ནང་པའི་གཞུང་ནས་བྱུང་བའི་ཤེས་པ་དང་འབྲེལ་བའི་རིག་གཞུང་དེ་ག་ཚད་ཀྱི་གཏིང་ཟབ་པོ་ཡིན་པ་དང་། ག་ཚད་ཀྱི་རྒྱ་ཆེན་པོ་ཡིན་པ་དེ། འཇིག་རྟེན་སྤྱི་ཡོངས་ཀྱི་མདུན་ལ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་ཆགས་བཞག་བསམ་སྟེ་བསམ་བློ་དེ་འཁོར་སོང་། ང་རའི་ཉམས་མྱོང་ཡོང་ཡ་རབ་དེ་ག་རེ་ཡོད་ཟེར་ན། བདག་ཉིད་ཆེན་པོ་གྷན་དྷི་ཡིས་ཐེངས་གཅིག་གསུངས་ཡོད་རེད། མེ་ཀོ་ལི་གིས་རྒྱ་གར་ནང་ལ་དབྱིན་ཇི་ཤེས་ཡོན་གྱི་ལམ་སྲོལ་དེ་རྒྱ་ཁྱབ་མ་བཏང་པའི་སྔོན་ལ། རྒྱ་གར་གྱི་སྲོལ་རྒྱུན་གྱི་ཤེས་ཡོན་གྱི་ལམ་སྲོལ་དེ་ཧ་ཅང་གི་ཕུན་སུམ་ཚོགས་པ་ཅིག་དང་མ་ཚང་བ་མེད་པ་ཅིག་དེ་དཔེ་དཔག་བསམ་གྱི་ཤིང་ལྟ་བུ་སྙིང་རྗེ་པོ་ཅིག་ཡོད་རེད་ཟེར་ནས་གྷན་དྷི་ཇིས་དེ་གསུངས་པ་རེད། གྷན་དྷིས་དེ་གསུངས་པའི་སྐབས་ལ། དབྱིན་ཇིའི་མི་གཙོ་བོར་གྱུར་པའི་ནུབ་ཕྱོགས་པ་དེ་ཚོས་ད་གྷན་དྷི་དེ་ད་ག་སེ་གསུངས་པ་རེད་མ་གཏོགས། མེ་ཀོ་ལི་གིས་རྒྱ་གར་ནང་ལ་དེང་རབས་ཀྱི་ཤེས་ཡོན་གྱི་ལམ་སྲོལ་མ་བཙུགས་པའི་སྔོན་ལ་རྒྱ་གར་ལ་ཤེས་ཡོན་གྱི་ལམ་སྲོལ་གང་ཡང་ཡོད་མ་རེད། པ་ཊ་ཤ་ལ། ཀློག་བསླབ་ས་གི་ད་གྲྭ་ར་བ། དེ་འདྲའི་ཁ་ཤས་ཅིག་མ་གཏོགས་པའི་གའི་ཤེས་ཡོན་གྱི་ལམ་སྲོལ་ཤུགས་ཆེན་པོ་ཡོད་མ་རེད་ཟེར་ནས་ཁོ་འདུག་བཤད་པ་རེད། ད་དེ་བཤད་དུས་སྐབས་ལ་གྷན་དྷི་ད་བཞུགས་ཡོད་མ་རེད། ངའི་གྲོགས་པོ་ད་ཁོང་དགོངས་པ་རྫོགས་ཚར་སོང་། དྷ་རམ་པཱལ་ཟེར་མཁས་པ་ཅིག་ཡོད་རེད། ཁོང་གིས་དེ་འདྲའི་སྐད་ཆ་དེ་ལ་ཡང་དག་པའི་ལན་ཅིག་མ་བརྒྱབ་ན་འགྲིག་གི་མི་འདུག་དགོངས་ནས། དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཡ་ལོ་5་ཙམ་བཞུགས་རྗེས། ཨིན་ཌི་ཡ་ལའི་བྷ་རི་ཟེར་དེ་ནང་ལ། ད་ཁོ་ཚོས་རྒྱ་གར་དབང་བསྒྱུར་བྱས་པའི་སྐབས་ཀྱི་ཡིག་ཆ་རྙིང་པ་གང་ག་ཡོད་རེད། གེ་ཛི་ཊི་ཡར་ཟེར་ཡ་དེ་ཚོ་གང་ག་འོ་དེ་ལ་སློབ་སྦྱོང་གནང་ཡ་དོན་དག་ལ་བཞུགས། ཨ་ནི་ཁོ་རང་ཕ་གིར་བཞུགས་དུས་སྐབས་ལ་འཚོ་བའི་མཐུན་རྐྱེན་རབ་ཞན་པོ་ཡིན་ཙང་། སྦྲག་ཁང་གི་ཡི་གེ་ཕར་ཚུར་བྱེད་མཁན་གྱི་ལས་ཀ་བྱེད། སྦྲག་ཁང་གི་ལས་ཀ་དེ་ཞོགས་ཀས་ཡི་གེ་ལེན། ཉིན་གུང་ལ་ཡི་གེ་བསྐྱལ་ཚར་སོང་ན་དགོང་དག་ལས་ཀ་མེད་པ་རེད། དགོང་དག་དཔེ་མཛོད་ལ་ཕྱིན་དེ་ནས་བཞུགས་བྱས་ནས་དབྱིན་ཇིའི་གཞུང་གི་ཡིག་ཆ་གང་ག་ནས་སྔོག་བྱས། མེ་ཀོ་ལི་གིས་དབྱིན་ཇིའི་ཤེས་ཡོན་ལམ་སྲོལ་མ་བཙུགས་པའི་གོང་ལ་རྒྱ་གར་ནང་ལ་སློབ་གྲྭ་ག་ཚོད་འདུག་མཐོ་རིམ་སློབ་གྲྭ་ག་ཚོད་འདུག་ ཆོས་ལུགས་ཁག་གི་དགོན་སྡེ་ཁག་གི་ལྷ་ཁང་ཁག་གི་སྒེར་པ་ཁག་གི་འཛིན་སྐྱོང་བྱས་པའི་ཤེས་ཡོན་གྱི་ལམ་སྲོལ་ག་རེ་ག་རེ་ཡོད་པ་བཅས་དེ་གང་ག་དབྱིན་ཇི་ཁོ་རང་ཚོའི་ཡིག་ཆ་ནས་མར་བཏོན་བྱས་ཕྱག་དེབ་ཅིག་བྲིས་ཡོད་རེད། ཕྱག་དེབ་དེའི་མཚན་ལ་ཡང་The Beautiful Tree། གང་ཡིན་ཟེར་ན་གྷན་དྷི་གི་གསུང་དེ་ལ་Beautiful Tree ནང་བཞིན་གྱི་ཡོད་རེད་གསུངས་པ་ཡིན་ཙང་། དེ་འཐད་སྒྲུབ་བྱེད་ཡ་ལ་ཡ་དེ་བྲིས་གནང་བྱས་ནི་གང་ག་ཁ་བྲལ་མེད་པ་ཆགས་པ་རེད། མ་ཌ་ར་སི་པི་རེ་སི་ཌེན་སི་རྐྱང་རྐྱང་གི་ནང་ལོགས་ལ་ཡ། རྒྱ་གར་གྱི་ཤེས་ཡོན་གྱི་བསྟི་གནས་3000་ཅིག་སྒོ་ཐེབས་པའི་བྱུང་རབས་དེ་ཚོ་གསལ་སྟོན་བྱས་ནས་དེ་ནང་བྲིས་ཡོད་རེད། ད་དེའི་དཔེ་རབས་ཅིག་རེད། དེ་འདྲ་ཡིན་ཙང་གོང་ས་མཆོག་གིས་ཀིན་ཌར་གྷར་ཌེན་གྱི་གནས་ཚད་རེད་གསུངས་པ་དེ་དངོས་ཡོད་ཀྱི་གནས་སྟངས་ཡིན་པ་དེ་ག་འདྲས་བྱས་ནས་ར་སྤྲོད་ཐུབ་ཀྱི་རེད་ཟེར་ན། ང་ཚོའི་ཤེས་པའི་རྣམ་གཞག་དེ་ག་ཚོད་ཀྱི་རྒྱ་ཆེན་པོ་དང་ག་ཚོད་གཏིང་ཟབ་པོ་ཡོད་པའི་གནས་ཚུལ་བཅས་དེ་གསལ་པོ་ཅིག་གི་འཇིག་རྟེན་གྱི་མདུན་ལ་བཞག་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་བསམ་ནས་བཀའ་བསྟན་ནང་ལ་བཞུགས་པའི་ཤེས་པའི་སྐོར་གྱི་ལུང་བཅས་གང་ག་ཕྱོགས་གཅིག་ལ་ཅིག་ལུང་ཚོགས་ཅིག་གཏོད་ཐུབ་པ་ཡིན་ན། ཀུན་བཏུས་བཟོས་པ་ཡིན་ན། དེ་ནས་ལས་སླ་པོ་བྱས་ནས་དེ་གསལ་བཤད་བྱེད་ཐུབ་ཀྱི་རེད་བསམ་པར་འདུག་སེ་དྲན་པ་རེད། ད་དེ་འདྲའི་ཀུན་བཏུས་དགོས་ཀྱི་འདུག་ཟེར་ཞུ་མཁན་གཞན་པ་ཡང་བྱུང་ཡོད་ཀྱི་རེད། དེ་རྒྱལ་བ་རིན་པོ་ཆེ་དེ་ཡག་པོ་འདུག་ཟེར་ནས་དེ་ཐུགས་གཏན་འཁེལ་ནས་ད་ལྟ་ལས་གཞི་དེ་དབུ་ཚུགས་པ་རེད། ད་ལས་གཞི་དབུ་ཚུགས་པའི་སྐབས་ལ་དགེ་བཤེས་ལགས་རྣམ་པ་ཚོ་དང་ཡང་སྟེང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་སྐུ་མདུན་བཅར་ནས་བཀའ་སློབ་ཐོག་མར་ཞུས་པའི་སྐབས་ལ། ང་ཡི་དེ་ནང་ལ་ཡོད་པ་དེ་ཁྱེད་རང་ཚོའི་དེབ་ནང་བྲིས་གནང་བཞག་མ་གཏོགས་ང་ནི་དྲན་གྱི་མི་འདུག་ཕལ་ཆེར་དེ་ནང་ཏན་ཏན་ཡོད་རྒྱུ་རེད། དེའི་རྗེས་ལ་ང་དང་སྐད་ཆ་བྱུང་ཟེར་ནས་བྲིས་གནང་བཞག་དེ་ཚོ་གང་ངས་བརྗེད་ཚར་བཞག་ང་དཔེ་བརྗེད་ངས་ཆེན་པོ་ཞེ་དྲག་རེད། ད་དེ་དུས་ངས་ག་རེ་ཞུས་པའི་སྐད་དྲན་གྱི་མི་འདུག་ངས་ཕན་ཐོགས་པ་ཅིག་ཞུས་ཡོད་དམ་མེད་དམ་དེ་དོགས་པ་ཆེན་པོ་རེད། སྤྱིར་བཏང་འཇིག་རྟེན་འདིའི་འདས་པའི་ལོ་སྟོང་ཕྲག་བདུན་བརྒྱད་ཀྱི་བྱུང་རབས་དེ་ད་ད་ལྟ་ཡོད་ཟེར་གྱི་ཡོད་རེད། སྟོང་ཕྲག་བརྒྱད་དགུ་ཅིག་གི་བྱུང་བ་དེ་ཡོད་ཟེར་གྱི་ཡོད་རེད། ད་དེ་སྔོན་གྱི་བྱུང་བ་དེ་བྱས་དེ་སྒྲུང་གཏམ་གྱི་བཟོ་འདྲ་ཞིག་བརྩི་གི་ཡོད་རེད། ད་སྔོན་རབས་ཟེར་བྱས་ནས་སྔོན་རབས་18་ལ་སོགས་པ་བྱས་ཏེ་སྔོན་སྒྲུང་གཏམ་གྱི་བཟོ་འདྲ་བརྩི་གི་ཡོད་རེད། ད་དེ་ཚོ་ནང་མ་ང་ཚོ་གསལ་གྱིས་ཀློག་པ་ཡིན་ན། འཇིག་རྟེན་འདིའི་ནང་ལ་སྤྱིར་ཤེས་ཡོན་དང་། ལྷག་པར་དུ་ལྟ་བ་དང་གྲུབ་མཐའ། དེ་ཙམ་དུ་མ་ཟད་པའི་འཁོར་འདས་ཀྱི་རྣམ་གཞག་བཤད་མཁན་གྱི། འཁོར་བ་དང་འཁོར་བ་ལས་གྲོལ་བའི་རྣམ་གཞག་བཤད་མཁན་གྱི་ཆོས་ལུགས། ཡང་ཆོས་ལུགས་མ་ཡིན་པའི་གྲུབ་མཐའ་མང་པོ་ཞིག་བྱུང་བ་ཚང་མ་ལོ། མཐར་གཏུགས་ན། དངོས་པོ་དང་སེམས་ཀྱི་རྣམ་གཞག་འཇོག་སྟངས་ལ་ཡ་བསམ་བློ་མ་མཐུན་པ་བྱས་ནས་ཟེར་བ་རེད། ད་བསམ་བློ་གཏོང་ཚུལ་མི་འདྲ་བ་མི་འདྲ་བ་དེའི་དབང་གིས་ད་འཕེལ་རིམ་བྱུང་བསྡད་པ་ཞིག་རེད། ད་འདུག་སེ་མར་བལྟས་པ་ཡིན་ན་སྤྱིར་བཏང་རིག་པའི་གཞུང་ལུགས་དང་། རིག་པའི་གཞུང་ལུགས་ཙམ་མ་ཡིན་པའི་ཆོས་ཕྱོགས་ཀྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ལ་སོགས་པ་སྟོན་པའི་གཞུང་། ད་རྒྱ་གར་རང་ལྟ་བུར་ཆ་མཚོན། རྒྱ་གར་ཙམ་ཙམ་མ་རེད། ད་འཇིག་རྟེན་ཁྱོན་ཡོངས་ལ་ཆོས་ལུགས་གྲུབ་མཐའ་ག་ཚོད་བྱུང་བ་གང་གི་ནང་དུ་བལྟས་པ་ཡིན་ན། ཨ་ལས་ངས་དང་པོ་དེ་ལུང་གི་ཆོས་ཀྱི་འབོར་དེ་ནང་པ་ནང་བཞིན་ཆེན་པོ་ཅིག་ཆོས་ལུགས་གཞན་པ་སུ་ལ་ཡང་ཡོད་མ་རེད་ལ། གྲུབ་མཐའ་གཞན་པ་སུ་ལ་ཡང་ཡོད་མ་རེད། རྟོག་གེ་འདི་ལྔའམ་རྟོག་གེ་འདི་དྲུག་ག་ཚོད་བྱས་པ་ཡིན་ནའི་དེ་ཚོ་ཚང་མས་ལུང་གི་ཆོས་དེབ་གཅིག་ལ་བསྡུས་པ་ཡིན་ན་ཡང་ནང་པའི་སྡེ་སྣོད་གཅིག་གི་འབོར་དང་མཐུན་པ་ཅིག་ཡོང་ཡ་ཁག་པོ་རེད། རིག་བྱེད་པ་ལྟ་བུ་ཡིན་ན་རིག་བྱེད་བཞི་པོ་ཏི་གསུམ་ལྷག་ཞིག་མ་གཏོགས་བརྒལ་ཡོད་མ་རེད། ཁ་ཤས་ཀྱིས་དཔེར་ན་ཡེ་ཤུའི་ཆོས་ལུགས་ལྟ་བུ་ཡིན་ན་བའི་བལ་ཟེར་དེ་པོ་ཏི་གཅིག་པོ་ཏི་ཆུང་ཆུང་གཅིག་རེད། ཀོ་རཱན་ཆ་བཞག་པ་ཡིན་ན་པོ་ཏི་ཆུང་ཆུང་གཅིག་རེད། བྱས་ཙང་ངས་མཚམས་རེ་ལབ་ཀྱི་ཡོད། ཁྱེད་རང་ཚོ་སྟབས་བདེ་པོ་རེད་ད། པོ་ཏི་གཅིག་སློབ་སྦྱོང་བྱས་ན་ཆོས་ཀྱི་གཞུང་ལུགས་གང་ག་སློབ་སྦྱོང་བྱས་པ་ལ་བརྩི་ཆོག་གི་རེད། ང་ཚོ་མི་ཚེ་ཁ་ཤས་ལེན་ནས་མ་གཏོགས་སྐྱེ་བ་གཅིག་གི་ནང་ལ་བཀའ་འགྱུར་བསྟན་བཅོས་ཚར་གཅིག་ཀློག་ཡག་ཁག་པོ་རེད། མཚམས་རེ་ངའི་གྲོགས་པོ་ཚོ་ལ་ཡ་རྩེད་མོ་དང་སྦྲགས་ནས་དེ་འདྲའི་ལབ་ཀྱི་ཡོད། བྱས་ཙང་ང་རང་ཚོ་གཞུང་ལུགས་དེ་ཧ་ཅང་གི་རྒྱ་ཆེན་པོ་ཅིག་རེད། གཞུང་ལུགས་རྒྱ་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་སེམས་ཀྱི་རྣམ་གཞག་དེ་དེ་བས་ཀྱང་གི་རྒྱ་ཆེན་པོ་ཅིག་རེད། ནུབ་ཕྱོགས་ལ་ཡང་ཉེ་བའི་ཆར་བལྟས་པ་ཡིན་ན། ད་ལོ་སྟོང་ཕྲག་མང་པོའི་སྐད་ཆ་གང་ཡང་མ་རེད། འདས་པའི་ལོ་400 500་ནང་བལྟས་པ་ཡིན་ན། སེམས་གཙོའི་རིང་ལུགས་དང་དངོས་གཙོའི་རིང་ལུགས་ཟེར་ནས་ལྟ་གྲུབ་མི་འདྲ་བ་གཉིས་ཤུགས་ཆེན་པོ་ཅན་བྱུང་བ་རེད། ད་དེའི་སྐབས་ཀྱི་སེམས་གཙོའི་རིང་ལུགས་བཤད་མཁན་དེ་གཙོ་ཆེ་བ་དེ་ཧེ་གེལ་ལ་སོགས་པ་བཅས་དེ་རེད། ད་ཁོ་ཚོས་སེམས་གཙོའི་རིང་ལུགས་ཀྱི་བཤད་ཀྱི་ཡོད་རེད། དངོས་པོ་དང་། ད་ལྟ་ཁྱེད་རང་ཚོ་འདིའི་ནང་ལོགས་ལ་Mind and Matter་བྲིས་འདུག་ག། ད་གཟུགས་ཅན་དང་Matter་གཉིས་ད་གཅིག་པ་ཡིན་མིན་དེ་མི་ཤེས་ཏེ། གང་ལྟར་དེ་ཡི་གནས་ཚུལ་ཅིག་བྱུང་བ་རེད། དེ་ནས་མارکس་དང་ལེ་ནིན་ལ་སོགས་པ་ཁོ་ཚོས་རྩོད་སྒྲུབ་དངོས་གཙོའི་རིང་ལུགས་ཟེར་ནས། དངོས་གཙོའི་རིང་ལུགས་མཉམ་དུ་ལ་ཡ་རྩོད་སྒྲུབ་ཞེས་པའི་ཐ་སྙད་དེ་སྦྱར་བྱས། ད་དངོས་གཙོའི་རིང་ལུགས་ཅེས་བཤད་པ་རེད། དེ་གཉིས་ཆ་ལོག་གི་རྩ་བའི་སེམས་དང་དངོས་པོའི་བར་གྱི་གནས་བབ་ཀྱི་ཐོག་ལ་བགྲོ་གླེང་བྱེད་ཀྱི་ཡོད་རེད་དེ། སེམས་ཀྱི་རྣམ་གཞག་དེ་ཞིབ་ཚགས་པོ་ཅིག་རྒྱ་ཆེན་པོ་ཅིག་ཤེས་ཡ་དཀོན་པོ་རེད། ཕྱི་རོལ་པའི་གྲུབ་མཐའི་ནང་ལོགས་ལ་ཁ་ཤས་ཀྱིས་བློའམ་འཆི་འཕོ་ཞེས་པའི་ཐ་སྙད་དེ་བེད་སྤྱོད་བཏང་ནས། ཡིད་ཀྱི་ཤེས་པ་དེ་ལ་ཡ་དགའ་རབ་ཀྱི་སྤྲུལ་པ་རྒྱས་པོ་བྱས་ནས་བཤད་ཡག་གི་ཐབས་ཤེས་བྱས་ཡོད་རེད། ད་ག་ནང་བཞིན་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་ཚོས་འཇིག་རྟེན་བཀོད་པ་པོའི་སེམས་ཀྱི་རྣམ་གཞག་ཅིག་བཤད་ནས། སེམས་ཆེན་པོ་དང་། སེམས་ཆེན་པོ་དེའི་ཆ་ཤས་སུ་གྱུར་པའི་སྐྱེས་བུའི་སེམས། འོ་དེ་འདྲའི་ཁམས་བདེ་གི་རྣམ་གཞག་བཤད་པའི་སྐབས་ལ། སེམས་ཆེན་པོའི་ཆ་ཤས་སུ་གྱུར་པའི་སྐྱེས་བུའི་སེམས་ཀྱི་ནང་འགྲོ་དུས་སྐབས་ལ་འཁོར་བ་ལ་འཁོར་ཡ་དང་། སྐྱེས་བུའི་སེམས་དེ་སེམས་ཆེན་པོ་ནང་ལ་ཕར་འཐེན་འགྲོ་དུས་སྐབས་ལ་ཡ་མྱ་ངན་འདས་པ་ཐོབ་ཡ་ལ་སོགས་པ་དེ་འདྲའི་གི་རྣམ་གཞག་བཤད་མཁན་མང་པོ་བྱུང་བ་རེད། གང་ལྟར་ཚང་མ་ལོག་གི་སེམས་ཀྱི་རྣམ་གཞག་དེ་སྟབས་བདེ་པོ་ཅིག་མ་གཏོགས། ནང་པའི་གཞུང་ནས་བྱུང་བ་ནང་བཞིན་གྱི་སེམས་ཀྱི་རྣམ་གཞག་རྒྱ་ཆེན་པོ་ཅིག་སུ་ཡང་མཐོང་ཡོད་མ་རེད། དེ་མཐོང་མེད་པ་དེ་མཐོང་ཡོད་མ་རེད། བཤད་ཡོད་མ་རེད། བྲིས་ཡོད་མ་རེད། ད་ཨ་གམ་གྱི་ནང་ལ་ལུང་གི་ནང་ལ་ཏོག་ཙམ་མང་ཤོས་རབ་དེ་ནང་པའི་རྗེས་ལ་ཡ་གཅེར་བུ་པ་དེ་བྱེད་དེ་རེད། གཅེར་བུ་པའི་ཨ་གམ་དེ་ཏོག་ཙམ་མང་པོ་ཡོད་རེད། བྱས་ཙང་དེ་ཚོའི་ནང་ལ་ལས་སེམས་ཀྱི་རྣམ་གཞག་དེ་སྟབས་བདེ་པོ་བདེ་པོ་རེད་ཤག། བྱས་ཙང་ནང་པའི་སེམས་ཀྱི་རྣམ་གཞག་ནང་བཞིན་གྱི་རྒྱ་ཆེ་བ་ཅིག་མེད་པ་དེ་གསལ་པོ་རེད། ད་ལྟའི་ནུབ་ཕྱོགས་པའི་སེམས་ཀྱི་རྣམ་གཞག་བཤད་ཡག་གི་སློབ་ཚན་ལ་ཡ་ཕྱོགས་གཅིག་ནས་ག་རེ་ལབ་དགོས་པ་རེད་ཟེར་ན། སའི་ཁོ་ལོ་ཇི་ཟེར་དེ་ལབ་དགོས་པ་རེད། སའི་ཁོ་ལོ་ཇི་ཟེར་དེ་སྤྱིར་བཏང་སློབ་ཚན་ཆེན་པོ་གཅིག་གི་ནང་ལ་བརྩི་རྒྱུ་བརྩི་བ་རེད་དེ། ཡིན་ན་ཡང་ནང་པའི་སེམས་དང་སེམས་བྱུང་གི་རྣམ་གཞག་དང་བསྡུར་བ་ཡིན་ན་ཤག་གི་སྟབས་བསྡུས་བསྡུས་དང་སྟབས་བདེ་པོ་རེད། ཁོ་རང་ཚོའི་སེམས་ཀྱི་རྣམ་གཞག་བལྟས་པའི་སྐབས་ལ་གཙོ་ཆེ་ཤོས་དེ་ཀླད་པའི་བྱ་བ་ལ་བལྟས་བསྡད་པ་ཅིག་དང་། ཀླད་པ་དང་སེམས་གཉིས་པོ་དེ་ཧ་ལམ་ད་དོན་གཅིག་མིང་གི་རྣམ་གྲངས་ཀྱི་བཟོ་འདྲ་ཅིག་ལ་བརྩིས་བྱས། གཟུགས་ཅན་དང་ཤེས་པའི་རང་བཞིན་གྱི་ངོ་བོ་དེ་ཞེ་དྲག་དབྱེ་བ་གས་ཕྱེ་མ་ཤེས་པ་བྱས། བྱས་ཙང་སའི་ཁོ་ལོ་ཇི་ཟེར་དེ་སེམས་ཀྱི་རྣམ་གཞག་ཅིག་ཕལ་ཆེར་བཤད་རྒྱུ་བཤད་ཀྱི་ཡོད་རེད་དེ། དེ་ཡིས་མི་སེམས་ཁམས་མི་བདེ་བ་དང་སེམས་ལ་བརྟེན་ནས་བྱུང་བའི་ན་ཚ་བྱས་ཏེ་ག་འདྲས་དྲག་སྐྱེད་བཟོ་དགོས་ཀྱི་རེད། དེ་རྣམ་གཞག་ཅིག་མ་གཏོགས་གཞན་པ་དེ་ལས་སྤྲོས་ཏེ་མང་པོ་ཅིག་གིས་ཤེས་ཀྱི་མི་འདུག་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་ཆ་ཅན་གསུངས་བསྡད་ཡག་གི་ཤེས་པའི་རྣམ་གཞག་གསུང་ཡག་དེ། དབྱིན་ཇིའི་སྐད་ལ་བེད་སྤྱོད་བྱེད་ཡག་གི་སའི་ཁོ་ལོ་ཇི་ཟེར་དེ་གསུང་གི་ཡོད་མ་རེད། ད་དེ་ཐ་སྙད་གསར་པ་ཅིག་གི་གོང་ས་མཆོག་གིས་མཚམས་མཚམས་བེད་སྤྱོད་གནང་གི་རེད། དེ་ཡིས་A Science of Mind། སེམས་ཀྱི་ཚན་རིག Science of Mind ཟེར་ད་ཁྱབ་ཆེ་བ་ཅིག་རེད། དེ་ནང་ལོགས་ལ་ཡ་དེང་རབས་ཀྱི་བཤད་ཡག་གི་སའི་ཁོ་ལོ་ཇི་ཟེར་དེ་དང་ཆབས་ཅིག་ཏུ་ད་སྤྱི་ཡོངས་ནས་ཚན་རིག་པས་ཤེས་པའི་རྣམ་གཞག་ལ་ལྟ་སྟངས་ཀྱི་དངོས་པོ་ཡོངས་རྫོགས་པ་ ད་དུས་ཕྱིས་ཀྱི་གྲུབ་མཐའ་སྨྲ་བ་དེ་ཚོའི་ནང་ལོགས་ལས་སེམས་ལ་བརྟེན་པའི་རྣམ་གཞག་བཤད་མཁན་ག་ལ་གང་འཚམ་བྱུང་བ་རེད། དཔེར་ན་ངའི་གྲོགས་པོ་སྐུ་ཞབས་ཇི་ཌུ་ཀྲིཤ་ན་མུར་ཐི་ལྟ་བུ་ཆ་བཞག་པ་ཡིན་ནའི་ཁོ་རང་གི་གྲུབ་མཐའ་ཡོངས་སུ་རྫོགས་པ་དེ་སེམས་ཀྱི་མཐའ་སྐོར་རེད། ད་སེམས་ལ་ཡ་དབང་པོའི་ཤེས་པའི་སེམས་གཅིག་དང་ཡིད་བློའི་སེམས་གཅིག་དབྱེ་བ་ཕྱེ་དགོས་ཡ་ཅིག་ཟེར་གྱི་ཡོད་རེད། ཁོ་རང་ཚོ་ཉམས་མྱོང་གི་ཐོག་ནས། ད་དེ་ལ་ཡ་ང་རང་ཚོའི་ལབ་སྟངས་བྱས་པའི་སྟབས་བདེ་བ་བྱས་པ་ཡིན་ན་རྟོག་པ་དང་རྟོག་མེད། རྟོག་མེད་ཀྱི་ཤེས་པ་དང་རྟོག་པའི་ཤེས་པ་གཉིས་པོ་དེ་དབྱེ་བ་ཕྱེ་ཡ་རེད་ཅེས། ད་དེ་ཕྱེ་དུས་སྐབས་ལ་ཡ་ག་རེ་ཟེར་བ་རེད་ད། སྒྲ་དོན་འདྲེས་རུང་དུ་འཛིན་མཁན་དང་དོན་རང་མཚན་པ་ལ་ཐད་ཀར་འཇུག་མཁན་གྱི་ཤེས་པ་གཉིས་ཡོད་པ་དེ་ཁོ་རང་ཚོས་སྒོམ་སྟོབས་ཟེར་ནས་མི་འདུག་ད་ཉམས་ལེན་བྱས་པའི་ཉམས་མྱོང་གི་ཐོག་ནས་མཐོང་དུས་སྐབས་ལ་ཡ་ད་ཐ་སྙད་གསར་པ་ཅིག་བྱས་ནས། Perceiving mind, conceiving mind. Perceiving mind ཟེར་སྐབས་ལ་དངོས་སུ་མཐོང་མཁན། Conceiving mind ཟེར་སྐབས་ལ་ཡ་ད་སྒྲ་དོན་དང་འདྲེས་ནས་འགྲོ་མཁན་ཅིག་ལ། རྟོག་པ་ལ་ཡ་སྒྲ་དོན་འདྲེས་རུང་དུ་འཛིན་པའི་བློ་དེ་ད་བོད་པའི་ཕལ་ཆེར་ཐུན་མོང་མ་ཡིན་པའི་ལབ་སྟངས་རབ་ཅིག་རེད། ད་ག་ས་ལེགས་སྦྱར་ནང་མེད་པ་དེ་མ་རེད་དེ། ཡིན་ནའི་རྒྱ་གར་གྱི་ད་ལྟ་རྟོག་པ་དེ་སྟབས་བདེ་པོ་རེད། བི་ཀལཔ། གདམ་ག་ཟེར་ཡ་རབ་ཅིག་ད་བི་ཀལཔ་ཟེར་ཡ་གི་ཚིག་དེ་ཐད་ཀར་བསྒྱུར་བ་ཡིན་ན་གདམ་ག་རབ་ཅིག་ཆགས་འགྲོ་གི་རེད། གང་ཅི་དོན་རང་མཚན་གཅིག་གི་ཐོག་ཏུ་དེ་བྱས་པ་མ་ཡིན་པ། ཐ་སྙད་རབ་གཉིས། སྒྲ་དོན་རབ་གཉིས་འདྲེས་ནས་ཡོང་ཡག་གི་གནས་སྟངས་ཅིག་གི་དོན་དེ་ལབ་དགོས་རེད་པ། བྱས་ཙང་ད་གང་ལྟར་དོན་རང་མཚན་ལ་དངོས་སུ་མི་འཇུག་པའི་བློ་དེ་འཆིང་བྱེད་ཀྱི་རྒྱུ་ཡི་གཙོ་བོ་ཡིན་པར་ཅིག་ལ་མཐོང་གི་ཡོད་རེད། བྱས་ཙང་འདུག་སེ་ནས་སྐོར་རྒྱག་ནས་ཡོང་པའི་སྐབས་ལ་ཡ། དེ་རིང་སང་ཉིན་གྱི་ཚན་རིག་པ་ཕི་ཟིག་སི་དང་ལྷག་པར་དུ་ཀོན་ཊམ་ཕི་ཟིག་སི་ཁོ་ཚོ་ཡང་ད་སེམས་སྐོར་ལ་ག་ལ་གང་འཚམ་ཅིག་དོགས་གཅོད་བཟོ་རུ་བས་ད་དོ་སྣང་ར་བ་བྱེད་ཀྱི་ཡོད་རེད། དེ་ཡོང་སྟངས་དེ་ནུབ་ཕྱོགས་པའི་སེམས་གཙོ་རིག་པའི་ལྟ་གྲུབ། ཧེ་གེལ་ལ་སོགས་པ་དེ་ཚོས་སྤེལ་བའི་སེམས་གཙོ་རིག་པའི་ལྟ་གྲུབ་དེའི་ཁ་གཏད་ཟུར་བས་ད་དེ་དང་འབྲེལ་བ་ར་བ་ག་འདྲས་ཆགས་ཀྱི་ཡོད་མེད། ད་དེ་ནང་ནས་ཐོག་མ་ར་བ་ད་ཕི་ཟིག་སི་ནང་ནས་ནང་པའི་གཞུང་དང་དེ་ཚོ་ལ་ཡ་དོ་སྣང་བྱས་བྱས་ནང་པའི་Science of Mind འདི་སེམས་ཁམས་རིག་པའི་རྣམ་གཞག་དེ་གཞི་རྒྱ་ཆེན་པོ་ཡོད་པ་དང་དེ་ལ་ཡང་དོ་སྣང་བྱེད་དགོས་ཡོད་པ་ཅིག་མཐོང་མཁན་གྱི་གྲས་ལ། Tao of Physics དེབ་སྐད་གྲགས་ཆེན་པོ་བྱུང་རེད། འོ་དེ་བྲིས་མཁན་གྱི་རྩོམ་པ་པོ་དེ་རྒྱ་མི་གི་ཏའོ་ཡི་ཛམ་དགའ་རབ་སྦྱངས་ཤག་ནང་པའི་གཞུང་ལུགས་ལ་དོ་སྣང་ཡོད་མཁན་གྱི་མི་གཅིག་རེད། དེ་ཁོ་རང་གི་དེབ་གཉིས་པ་དེ་དེ་ཊར་ནིང་པོའིན་ཊི་ཟེར་དེ་དེ་ད་ལྟ་བྲིས་བཞིན་པའི་སྐབས་རེད་ཤག་ང་ཚོ་ཐུག་དུས་སྐབས་ལ་དེ་ཏའོ་ཕི་ཟིག་སི་ཟེར་དེ་བྲིས་ཚར་བ་རེད། བྱས་ཙང་དེའི་ནང་ལོགས་ལ་ནང་པའི་སེམས་ཁམས་རིག་པའི་སྐོར་གྱི་ནང་པའི་ད་སེམས་ཁམས་རིག་པ་རྐྱང་རྐྱང་མ་རེད། ད་ཕི་ཟིག་སི་ནང་པའི་དངོས་ཁམས་རིག་པ་དང་སེམས་ཁམས་རིག་པ་གཉིས་ཆ་གི་ད་སྐོར་ལ་ག་ལ་གང་འཚམ་གྱི་ཁོ་རང་བྲིས་ཡོད་རེད། དེ་ནང་པའི་ཆོས་ཞེ་དྲག་གི་རྟོགས་ནས་དེ་གས་མ་རེད། དེ་ནི་ཌེ་བིད་བོན། ཌེ་བིད་བོན་ཞུ་མཁན་དེ་སྐྱབས་མགོན་རིན་པོ་ཆེ་དང་ཚར་མང་པོ་མཇལ་བ་རེད། ཀྲིཤ་ན་མུར་ཏི་དང་མཉམ་དུ་ལ་རྒྱུན་རིང་པོ་རྩོད་པ་རྒྱག་མཁན་གྲངས་ཅིག་རེད། དེ་ཕི་ཟིག་སི་རེད། ད་ཁོང་ཚོའི་ཕྱོགས་ནས་ལྟ་དུས་སྐབས་ལ་ནང་པའི་སེམས་ཁམས་རིག་པ་དང་ཤར་ཕྱོགས་པའི་སེམས་ཁམས་རིག་པ་དེ་སྤྱིར་གཞི་རྒྱ་ཆེན་པོ་ཡིན་པ་དང་། དེའི་ཐོག་ནས་གནས་ལུགས་ར་མང་པོ་ཅིག་གི་གོ་བརྡ་འཕྲོད་རྒྱུ་ཡོད་པ་རེད་ཅེས་ཁོ་རང་ཚོས་མཐོང་བྱས། ད་དེང་རབས་ཀྱི་ཚན་རིག་པའི་ནང་ལ་ཡ་ ནང་པའི་སེམས་ཁམས་རིག་པའི་ཐོག་ལ་དོ་སྣང་དང་པོ་ཡོང་མཁན་དེ་ཁོ་ཚོའི་གྲས་རེད་དེ། ཡིན་ནའི་ཁོ་ཚོ་དང་པོ་དེ་འདྲ་བཤད་དུས་སྐབས་ལ་ཡ། ཚན་རིག་པའི་ནང་ནས་མར་བུད་འགྲོ་ཡག་གི་ཉེན་ཁ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཁོ་རང་ཚོ་ལ་ཉམས་མྱོང་དེ་འདྲ་མང་པོ་བྱུང་སོང་། ད་གང་ལྟར་ད་ལྟའི་གནས་སྐབས་ལ་ཀུན་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་འཕྲིན་ལས་ལ་བརྟེན་ནས་འཇིག་རྟེན་ཁྱོན་ཡོངས་དང་ལྷག་པར་དུ་ནུབ་ཕྱོགས་པའི་དེང་རབས་ཀྱི་ཚན་རིག་པའི་ནང་ལོགས་ལ་ཡ། ནང་པའི་ཚན་རིག་སྤྱི་དང་ཨ་ནི་ལྷག་པར་དུ་ནང་པའི་སེམས་ཁམས་རིག་པ། ནང་པའི་Science of Mind འདི་ཐོག་ལ་དོ་སྣང་བྱེད་མཁན་མང་པོ་ཅིག་ཡོང་གི་ཡོད་རེད། དོ་སྣང་བྱེད་མཁན་མང་པོ་ཡོང་བསྡད་པ་བྱས་ཏེ་ད་ལྟ་ཁོ་ཚོ་ཅིག་གི་འཐབ་རྩོད་རབ་བྱེད་བཞིན་པའི་སྐབས་རེད། ཁོ་ཚོའི་དོ་སྣང་དེ་ཡང་དག་པའི་དོ་སྣང་ཅིག་ཡིན་པ་ཚན་རིག་པ་སྤྱི་ཡོངས་ཀྱི་ནང་ལ་ག་རེ་ཟེར་ད་གསལ་པོ་ར་ཅིག་ཆགས་ཐུབ་ཡོད་མ་རེད། ཚན་རིག་པ་མང་པོ་ཅིག་གིས་ཁོ་ཚོའི་ད་ཏོག་ཙམ་ཅིག་གི་བསམ་བློ་གཏོང་སྟངས་དེ་ཆ་མ་ཚང་བ་ར་བ་ཅིག་དང་། གང་ལྟར་མི་གཞན་པའི་གནོན་ཤུགས་ཀྱི་འོག་ལ། རིག་གཞུང་གཞན་པའི་གནོན་ཤུགས་འོག་ལ་འགྲོ་གི་ཡོད་པའི་བཟོ་འདྲ་མཐོང་ནས། ཚན་རིག་པས་ད་ཁོ་རང་ཚོའི་སྐད་ལ་ཡ་mainstream་ཟེར་གྱི་རེད་བ། སྤྱི་གཞུང་ར་བ་དེ་ནང་ནས་མར་འབུད་ཡག་གི་ཉེན་ཁ་ཡོད་མཁན་གྲངས་ལ་བསྡད་པ་དེ་འདྲའི་ག་ལ་གང་འཚམ་ཡོད་རེད། འབྱུང་འགྱུར་ལོ་བརྒྱ་ཕྲག་གཅིག་གི་ནང་ལ་ཏན་ཏན་དེང་རབས་ཀྱི་ཚན་རིག་དང་། ནང་པའི་གཞུང་ནས་བྱུང་བའི་སྤྱིར་ཚན་རིག་ལྷག་པར་དུ་Science of Mind། སེམས་ཁམས་རིག་པའི་སྐོར་གྱི་ཚན་རིག་དེའི་ཐོག་ལ་ཡང་འབྲེལ་ལམ་ཡག་པོ་ཞིག་བྱུང་པ་ཡིན་ན། འཇིག་རྟེན་ཁྱོན་ཡོངས་ལ་ཚན་རིག་དང་འཕྲུལ་ལས་ཀྱི་ག་རེ་ཟེར་ད་འཕར་ཤུགས་དེའི་ནང་ལོགས་ལ་ཡ། བྱམས་དང་སྙིང་རྗེའི་གཞི་རྩ་ཡོད་པའི་འཕར་ཤུགས་ཅིག་ད་ལྟ་ག་དུས་ཡིན་ནའི་འཚེ་བ་དང་འགྲན་སེམས་ཀྱི་མ་གཏོགས་མེད་པ་ཅིག་གནས་སྟངས་འགྲོ་བསྡད་ཡོད་རེད་པ། ལྷག་པར་དུ་ང་རང་ཚོ་ནང་པ་རང་ཚོས་སེམས་ཁམས་རིག་པའི་ཐོག་ལ་ཡ། ད་ལྟ་ཕན་ཆད་སློབ་སྦྱོང་བྱེད་སྟངས་དེ་སྤྱིར་བཏང་དུ་རྒྱ་ཆེན་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་རྗེ་རིན་པོ་ཆེ་གིས་ག་དུས་ཡིན་ནའི་ཕྱོགས་རིས་པ་དང་རགས་པ་རིས་ཚིམ་པར་མ་བྱེད་གསུང་ཡ་དེ་ཐུགས་གལ་ཆེན་པོ་ཞེ་པོ་ཅིག་འདུག་ཨང་། ང་ཚོའི་བློ་རིག་ཀྱང་ཨ་ནི་མངོན་པ་འོག་མ་ཕལ་ཆེར་ཀྱང་དེ་འདྲའི་ཅིག་གི་ཐོག་ནས་སེམས་དང་སེམས་བྱུང་གི་གྲངས་ཀ་རྒྱབ་ཕྱིན་པ་དང་ཅིག་བྱུང་དུས་སྐབས་ལ་ཡ། སེམས་ཀྱི་རྣམ་གཞག་དེ་ཆ་ཚང་ཅིག་ཕྱིན་པ་རབ་ཅིག་ཆགས་ཞོག་གི་ཡོད་རེད་དེ། ང་ཚོའི་ཕྱིན་སྟངས་དེ་ཞལ་ནས་གསུང་ཡག་དེ་ཕྱིན་པ་མ་གཏོགས་དོན་ལ་ཡ་རང་རང་སོ་སོའི་བསམ་བློའི་ནང་ལ། ང་ཚོའི་ཡོངས་གྲགས་ཀྱི་སེམས་བྱུང་དེ་ཚོ་ཡང་དངོས་སུ་ཉམས་མྱོང་གི་ཐོག་ནས་ངོས་ཟིན་ཡག་དེ་ཏོག་ཙམ་ཁག་པོ་མེད་འགྲོ་བསམ་གྱི་འདུག་སངས་རྒྱས་ཀྱིས་གསུངས་པའི་སྐབས་ལ་ཡང་གྲུབ་མཐའ་བཞི་པོ་རིམ་བྱས་ནས་གསུང་དུས་སྐབས་ལ་ད་གདུལ་བྱའི་བློའི་ནུས་པ་དེ་ཙམ་གྱིས་ཡིན་གྱི་རེད་བ། བྱས་ཙང་ང་ཚོས་ཁ་ནས་ལབ་བཞིན་པ་ཡིན་ནའི་དོན་ལ་ངོ་མ་ཤེས་པ་བྱས་ནས་ལས་པ་དེ་འདྲའི་མང་པོ་ཡོང་གི་མེད་འགྲོ་བསམ་འདུག་བྱས་ཙང་ང་ཚོས་སེམས་ཁམས་རིག་པའི་སློབ་སྦྱོང་དེ་བསྐྱར་དུ་ཞིབ་ཚགས་པོ་བྱས་ནས་སོ་སོ་སོས། ངའི་རྒན་ལགས་ཀྱིས་གསུང་གི་ཡོད། སྐྱབས་རྗེ་གླིང་རིན་པོ་ཆེ། རྒྱ་གར་དཔལ་ལྡན་དགོངས་པ་རྫོགས་པའི་གླིང་རིན་པོ་ཆེ་སྐུ་གོང་མ་དེའི་ཡོངས་འཛིན་དེ་ལ་ཡ་ཉག་རིགས་དགེ་བཤེས་ཅིག་ཡོད་རེད། ཁོང་དགེ་བཤེས་སྟོང་དཀར་ལགས་ཀ་དེ་བ་ལ་ཡ་ཨ་ནི་གཞི་ནས་བུམ་པའི་ལྡོག་པ་རྟག་པ་ཡིན་པ་དེ་ཧ་གོ་སོང་། བུམ་པའི་ལྡོག་པ་རྟག་པ་ཡིན་པ་དེ་བསྡུས་གྲྭ་ལྟ་དུས་ནས་ཞལ་ནས་གསུང་གིན་ཡོད་རེད་པ། བྱས་ཙང་བློ་ལ་ཡ་དེའི་གོ་བ་དེ་ཏག་ཏག་ཅིག་དེ་འཆར་ས་དེ་རྣམ་འགྲེལ་ལེའུ་གཉིས་པ་གཟིགས་པའི་སྐབས་ལ་ཡ། འཇམ་དབྱངས་མགོན་ཆོས་ཀྱི་ར་སྟོད་ཀྱི་འདུ་ཁང་དེ་ནང་ལ་ཡ་ཉི་མ་གཅིག་ཕྱིན་སོང་ཟེར་ནས་འདི་འདྲ་གསུང་གི་ཡོད། དགེ་བཤེས་ལོ་ཡག་ཤོས་རེད། ཁོང་དེ་འདྲ་གསུང་གི་ཡོད་ཟེར། རྒན་རིན་པོ་ཆེ་གསུང་གི་རེད། བུམ་པའི་ལྡོག་པ་རྟག་པ་ཡིན་ཞོག་ཟེར་ན་བུམ་པ་ཆོས་ཅན། དེ་ཚོ་ད་ལབ་ཡག་དེ་ང་ཚོ་བསྡུས་གྲྭ་བ་གཅིག་གིས་ལབ་ཤེས་ཀྱི་རེད་པ། ཡིན་ནའི་ཁོ་རྟག་པ་ཡིན་སྟངས་ག་འདྲས་ཟེར་རེད་བསམ་བློའི་ནང་ལ། ཡིན་ནའི་དེ་ཞོག་ཟེར་ལབ་དུས་ག་ལ་བུམ་པ་བཞག་དགོས་ག་རེ་བྱས་པ་རེད། དེ་ཚོའི་ཇི་མ་ཇི་བཞིན་གྱི་གོ་བ་ཆགས་ཡག་གི་སྣང་བ་ར་གཅིག་དགོས་རེད་པ། བྱས་ཙང་། ང་ཚོ་རྒྱ་གར་ལ་དང་པོ་སླེབས་དུས་སྐབས་ལ། རྒྱ་གར་ནང་པའི་སློབ་སྦྱོང་བྱེད་མཁན་བཅས་ཀྱིས་ གྲུབ་མཐའ་སྨྲ་བ་བཞི་གི་དབྱེ་བ་དེ་སྟབས་བདེ་པོ་ཞིག་བཞག་གི་འདུག་ཡུལ་དང་ཡུལ་ཅན་གཉིས་ཀ་བདེན་གྲུབ་འདོད་མཁན་དེ་དོན་སྨྲ་བདེན་གཉིས་བྱས། ཨ་ནི་ཡུལ་ཅན་བདེན་གྲུབ་དང་ཡུལ་བདེན་མེད་འདོད་མཁན་དེ་སེམས་ཙམ་པ་བྱས། ཡུལ་དང་ཡུལ་ཅན་གཉིས་ཀ་བདེན་མེད་འདོད་མཁན་དེ་དབུ་མ་པ་བྱས། དེ་དབུ་མ་པ་ནང་ལ་ཐལ་འགྱུར་བ་དང་རང་རྒྱུད་པའི་དབྱེ་བ་ཕྱེ་བའི་སྐབས་ལ་ཡ་ཐ་སྙད་ཙམ་གྱི་རྗེས་དཔག་བྱེད་ཐུབ་མཁན་དེ་ཐལ་འགྱུར་བ་བྱས། ཨ་ནི་རྟགས་ཡང་དག་བཀོད་དགོས་མཁན་དེ་རང་རྒྱུད་པ་བྱས། འོ་འདུག་སེ་སྟབས་བདེ་པོ་ཞེ་པོ་ཅིག་བཞག་དགོས་རེད། ད་དེ་ཚོ་ལ་ག་རེ་ཟེར་དགོས་རེད། བསམ་བློའི་ནང་ལ་དེ་འཆར་མ་དགོས་པ། ཁ་ནས་ལབ་ཡག་རྐྱང་རྐྱང་ཤེས་བསྡད་པའི་བཟོ་འདྲ་ཅིག་རེད་པ། བྱས་ཙང་སངས་རྒྱས་ཀྱིས་ཐོག་མ་གཟུང་འཛིན་གཉིས་སྟོང་གི་ཚུལ་དུ་གསུངས། ཨ་ནི་དེ་ནས་རིམ་པས་རྟེན་འབྱུང་བཏགས་ཡོད་ཙམ་གྱི་གནས་ཚུལ་དུ་གསུངས། སྐྱབས་མགོན་རིན་པོ་ཆེས་ནམ་རྒྱུན་ཡང་ཡང་གསུངས་བསྡད་པ་ནང་བཞིན་རེད། ཨ་ནི་ཆོས་ཀྱི་འཁོར་ལོ་ཐ་མ་བསྐོར་བའི་སྐབས་ལ་གཞི་ནས་བདེ་གཤེགས་སྙིང་པོའི་མདོ་ལ་སོགས་པ་བཅས་ཏེ་གསུངས་ནས། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་ཐམས་ཅད་གློ་བུར་བ་ཟེར་བྱས་ནས། དེའི་གདུལ་བྱའི་བློ་ལ་ར་སྤྲོད་ཡ་དེ་ལས་སླ་པོ་ཅིག་ཡོད་ས་མ་རེད་པ། བྱས་ཙང་དཔེ་མང་པོ་ཞེ་པོ་ཅིག་བཀོད། སྐབས་རེ་དཔེ་དགུ་གསུངས་པ་དང་། སྐབས་རེ་དཔེ་བཞི་གསུངས་པ་དང་། སྐབས་རེ་དཔེ་གསུམ་གསུངས་པ་ལ་སོགས་པ་དེ་འདྲའི་དཔེའི་སྒོ་ནས་མང་པོ་གསུང་དགོས་ཡ་དེ། སེམས་ཀྱི་རང་བཞིན་འོད་གསལ་བ་ཡིན་པ་གང་ཞིག་ལ། འོད་གསལ་བ་དེ་དྲི་མ་གློ་བུར་ཡིན་པ། ལྷག་པར་དུ་གསལ་རིག་གི་སེམས། ད་ཕྲ་རགས་སྐད་ཆ་མ་བཤད་པ་ཡིན་ནའི། ཡོངས་གྲགས་ཀྱི་སྤྱི་བཏང་ནས་བཤད་པ་ཡིན་ནའི། གསལ་རིག་གི་སེམས་དེ་ལ་ཡང་ཐོག་མཐའ་མེད་པ་ཅིག་རིག་པའི་ཐ་མ་རྒྱུན་མི་འཆད་པ་དེ། ད་གྲུབ་མཐའ་གོང་མ་ཡོངས་རྫོགས་ཀྱི་སྤྱི་ཡོངས་རབ་ཅིག་རེད་པ། བྱས་ཙང་དེ་བྱས་དུས་སྐབས་ལ་ཡང་། དྲི་མ་གློ་བུར་ཡིན་པའི་གནས་སྟངས་དེ་ཤེས་ཁག་པོ་རེད་ཅིག་ཡིན་ས་རེད། བྱས་ཙང་དེ་དབུ་མའི་ལྟ་བ་གསུངས་པའི་སྐབས་ལ། སྤྱིར་བཏང་ཡུལ་དང་ཡུལ་ཅན་གཉིས་ཆའི་སྟེང་དུ་དགག་བྱ་འགོག་པའི་ཚུལ་གསུང་ཡ་གཅིག་དང་། ཨ་ནི་སྐབས་མང་པོ་ཅིག་ལ་ཡ། དགེ་ལྡན་ཕྱག་རྒྱ་ཆེན་པོ་ལྟ་བུར་མཚོན་པ་ཡིན་ན་ཡང་། ཀུན་རྫོབ་པའི་སེམས་ངོ་སྤྲོད་པ་ཙམ་གྱིས། ཨ་ནི་ཕྱག་ཆེན་གྱི་ཉམས་ལེན་བྱེད་སྟངས་ཀྱི་གནད་འགག་མང་པོ་ཅིག་གསུངས་བསྡད་ཡོད་འདུག་ཨ། ལྷག་པར་དུ་སྔགས་སྐབས་ལ་ཡ། ཀུན་རྟོག་བརྒྱད་ཅུའི་རྟོག་པ་བྱས་ཏེ་ཆ་ཚང་འགགས་པའི་རྗེས་ལ། ད་ཤིན་ཏུ་ཕྲ་བའི་སེམས་ཀྱིས་ག་འདྲས་བྱས་ནས་ལམ་གོང་མ་ལ་ཕུལ་དགོས་པ་རེད། ག་འདྲས་བྱས་ནས་དེ་བཞིན་གཤེགས་པའི་སྐུ་ཡི་ཉེར་ལེན་ལ་ཡར་འགྲོ་ཐུབ་དགོས་པ་རེད། ད་དེ་ཚོ་དངོས་གནས་ད་མཐར་གཏུགས་པ་ཡིན་ན། སེམས་དང་། སེམས་དང་འབྲལ་དུ་མི་རུང་བའི་གཟུགས་ཅན་གྱི་ཆོས། ད་ལྟ་རིན་པོ་ཆེས་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ཟེར་དེའི་ཐོག་ནས་གསུངས་ཡོད་ན། ད་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ཟེར་ཡ་དེ་ཁ་འབྲལ་མི་རུང་བ་རེད་ཅེས་རེད་པ། བཅུད་ཀྱི་སེམས་ཅན་གྱི་ལས་དབང་གིས་སྣོད་ཀྱི་འཇིག་རྟེན་དེ་གྲུབ་ཀྱི་ཡོད་རེད། བྱས་ཙང་སྣོད་ཀྱི་འཇིག་རྟེན་ཟེར་ཡ་དེ། མཁས་གྲུབ་རྗེ་གིས་སྣོད་ཀྱི་འཇིག་རྟེན་ལ་ཡ་ཚད་བཟུང་ཡ་ཡོད་མ་རེད་གསུང་ཡ་དེ་བདེན་པ་རེད་འདུག་ཨ། སེམས་ཅན་རང་རང་སོ་སོའི་མངོན་པའི་ཆེད་དུ་བྱ་བའི་གདུལ་བྱའི་གི་མཐོང་སྣང་དུ་གྱུར་པའི་སྣོད་ཀྱི་འཇིག་རྟེན་དང་། དུས་འཁོར་ཆེད་དུ་བྱ་བའི་གདུལ་བྱའི་གི་མཐོང་སྣང་དུ་གྱུར་པའི་སྣོད་ཀྱི་འཇིག་རྟེན་མི་འདྲ་བ་རེད། ད་རེས་སང་ཉིན་ང་རང་ཚོའི་མཐོང་སྣང་དུ་གྱུར་པའི་སྣོད་ཀྱི་འཇིག་རྟེན་དེ་དེ་བས་ཀྱང་གི་མི་འདྲ་བ་རེད། དེ་ཚོ་ཚང་མ་ལོ་གང་ག་མཐར་གཏུགས་པ་ཡིན་ན། ང་ཚོའི་ལས་ལས་འཇིག་རྟེན་སྣ་ཚོགས་ཀྱིས། སྣ་ཚོགས་ཟེར་ཡག་གི་ཚིག་དེ་ག་རེ་བྱས་ནས་ཡོང་བ་རེད། ལས་ལས་འཇིག་རྟེན་སྣ་ཚོགས་ཀྱིས་ཟེར་ཡག་གི་སྐད་ཆ་ཞིག་བཤད་ཀྱི་ཡོད་རེད་པ། དེ་ལ་ཡང་ཕྱི་རོལ་པ་ཚོས་ཚངས་པས་འཇིག་རྟེན་སྣ་ཚོགས་བྱས། འཇིག་རྟེན་གྱི་བཀོད་པ་ཚོས་མཛོད་ནས་བཤད་པ་དང་ཕྱི་རོལ་པས་བཤད་པ་ཚོ་གཅིག་པ་གཅིག་རྐྱང་རེད། བྱས་ཙང་ང་ཚོའི་ལས་ལས་འཇིག་རྟེན་སྣ་ཚོགས་བྱས་ཟེར་ནས་ལབ་ཀྱི་ཡོད་རེད། ཕྱི་རོལ་པས་ཚངས་པས་འཇིག་རྟེན་སྣ་ཚོགས་བྱས་ཟེར་ནས་ལབ་ཀྱི་ཡོད་རེད། དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་ཟེར་ཡ་དེ། ཕལ་ཆེར་གཅིག་བྱས་ན། ནང་པའི་ཐུན་མོང་མ་ཡིན་པའི་ཆོས་སྐད་ཅིག་ཡིན་སྲིད་ཀྱི་རེད། ཡིན་ན་ཡང་། དྲི་མ་ཁོ་རང་སེམས་ཡིན་དུས་སྐབས་ལ། དྲི་མའི་ངོ་བོར་གྱུར་པའི་སེམས་དེའི་རང་བཞིན་དེ་དྲི་མ་རེད་མ་རེད། དྲི་མ་དང་བཅས་པའི་སེམས་དེ་འགག་པའི་སྐབས་ལ་སྤང་བའི་སྐབས་ལ། དེའི་གསལ་རིག་གི་ཆ་གཅིག་ལོགས་ཀ་བྱས་ནས་རྒྱུན་མཐུད་ནས་འགྲོ་གི་ཡོད་རེད་པས། དེ་ལ་ཡང་གསལ་རིག་གི་ཆ་ལོགས་ཀ་མེད་པ་བྱས་ནས་མཉམ་དུ་ལ་འགག་དགོས་ཡོད་རེད་པས། དེ་འདྲའི་གི་གནས་ཚུལ་མང་པོ་ཅིག་གིས་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་རྩོད་པ་དང་རྩོད་སྐབས་ལ་ཤར་ཡོང་གི་མི་འདུག་བ། གཅིག་བྱས་ན་དེ་ནང་དོགས་པ་ཡོང་གི་ཡོད་དམ་མེད་དམ། གང་ལྟར་རིགས་པ་ཡིན་ན་རིགས་པ་སྔ་མ་སྔོན་དུ་སོང་བས་ཁྱབ་པ་ཞིག་དེ་ང་ཚོ་ཁས་ལེན་གྱི་ཡོད་རེད་བ། བྱས་ཙང་དེའི་གནས་སྟངས་དེ་སེམས་ཀྱི་ཐུན་མོང་མ་ཡིན་པའི་རང་གི་སྐྱེ་འགག་གནས་གསུམ་གྱི་ཐ་སྙད་པའི་ཀུན་རྫོབ་པའི་གནས་སྟངས་དེ་ང་ཚོ་གསལ་པོ་ཅིག་གིས་ཤེས་མ་ཐུབ་པ་ཡིན་ན། དེའི་ཁྱབ་པ་སྒྲུབ་སྟངས་དེ་ཏོག་ཙམ་ལས་སླ་པོ་མེད་པ་བཟོ་འདྲ་ཅིག་ཁ་ནས་བཤད་ཡ་དེ་ལས་སླ་པོ་རེད་དེ། གང་གའི་བསམ་བློ་ནང་ལ་འཁོར་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་མེད་འགྲོ་བསམ་འདུག་བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ང་རང་ཚོ་རང་གི་རྒྱུན་ལྡན་གྱི་མཛོད་ཀྱི་ནང་ལ་ཡང་མིན་ན་ཕར་ཕྱིན་སྐབས་ལ་ཡང་ད་སེམས་སེམས་བྱུང་ལ་སོགས་པ་བསྡུས་གྲྭའི་སྐབས་ལ་ཡིན་ནའི་ང་ཚོས་ཤེས་པའི་རྣམ་གཞག་གི་ཐོག་ལ་ཡང་སློབ་སྦྱོང་བྱེད་སྟངས་ཀྱི་འགྲོས་དེ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་ཐོས་པ་དེ་བསམ་བློ་བཏང་། བསམ་བློ་བཏང་ནས་དེ་སྒོམ་ཐོག་གི་ཉམས་མྱོང་ལ་སྦྱར། ཉམས་མྱོང་ལ་སྦྱར་བའི་ཉམས་ཐོག་གི་ཐོག་ནས། ད་ཁ་ནས་ལབ་བཞིན་པ་ཙམ་དུ་མ་ཡིན་པར་དོན་ལ་ཡ་ཚོད་གང་ག་རེ་རེ་བཞིན་ནས་བློ་ལ་ངེས་ཐུབ་པ་ཡོང་ཡ་དེ་གལ་ཆེན་པོ་ཞིག་མེད་འགྲོ་བསམ་གྱི་འདུག་ལྷག་པར་དུ་བོད་ཀྱི་ཆོས་བརྒྱུད་ནང་ལ་ཆོས་བརྒྱུད་ཟེར་དུས་སྐབས་ལ་གཞན་པ་ཤ་སྟག་བཤད་དགོས་མ་རེད། དགེ་ལྡན་ཕྱག་རྒྱ་ཆེན་པོས་དབུས་པའི་དེ་ནས་གྲུབ་མཐའ་གཞན་པའི་ནང་ལ་ཕྱག་ཆེན་དང་སེམས་ངོ་སྤྲོད་པའི་ཚུལ་མང་པོ་ཞིག་གསུང་དགོས་རེད། ཟེར་དུས་གང་ག་ལོ་ང་ཚོས་ལས་སླ་པོ་བྱས་ནས་ཟུར་དུ་བཞག་ཡ་དེ་ཏག་ཏག་བསྡད་ཀྱི་ཨ་ཡོད་བསམ་གྱི་འདུག་ངེས་དོན་ལུང་རིགས་ལ་མཁས་ཤིང་། ཉམས་མྱོང་ཅན་གྱི་རྣལ་འབྱོར་པས་བརྟགས་ན་དགོངས་པ་གཅིག་ཏུ་འབབ་གསུང་ཡག་གི་དགོངས་པ་གཅིག་ཏུ་འབབ་ཚུལ་དེ། དགོངས་པ་གཅིག་ཏུ་འབབ་སྟངས་དེ། སེམས་དང་སེམས་བྱུང་གི་གཞིའི་དངོས་པོའི་གནས་སྟངས་དེ་ཡག་པོ་ཅིག་གསལ་པོ་བྱུང་བ་ཡིན་ན། གཞིའི་དངོས་པོའི་གནས་སྟངས་དེ་ལ་དཔག་པའི་ཨ་ནི་དེ་ལ་དམིགས་པའི་ལམ་གྱི་སྒྲུབ་པ་དེ་ག་འདྲས་སེ་བྱུང་གི་རེད། བྱས་ཙང་། སེམས་ངོ་སྤྲོད་པའི་ཚུལ་དང་། ཕྱག་ཆེན་དང་རྫོགས་ཆེན་དང་། དབུ་མ་ལ་སོགས་པ་ཚོ་ཚང་མ་ལོག་གི་ཐ་སྙད་མི་འདྲ་བ་མང་པོ་ཅིག་བེད་སྤྱོད་བཏང་དགོས་པ་རེད་དེ། དེ་ཚོ་ཚང་མ་ལོག་མཐར་ཐུག་དགོངས་པ་གཅིག་ཏུ་འབབ་སྟངས་དེ་ག་འདྲས་བྱས་ནས་འབབ་ཀྱི་ཡོད་པ་དེ། ཁ་ནས་ལབ་ཤེས་པའི། ཁ་ནས་ཚིག་བརྗོད་ཤེས་པ་ཙམ་གྱིས་ཕན་མ་ཐོགས་པ་བྱས་ནས་དེ་གང་ལྟར་ང་ཚོ་དོན་དག་ལ་ཡ། ད་གོང་དུ་ཞུས་པ་ནང་བཞིན་རེད། བུམ་པའི་ཟླ་བ་རྟག་པ་ཡིན་ཟེར་ལབ་བཞིན་པ་ཙམ་མ་ཡིན་པ། དེའི་གོ་བ་ཡང་དག་ཅིག་བློ་ལ་རྙེད་ཡ་ནང་བཞིན་ཅིག་དེ་བྱུང་ན་ཡག་པོ་མེད་འགྲོ་བསམ་འདུག་ད་ད་ལྟ་འདི་ཁྱེད་རང་ཚོའི་ཕྱག་ལས་གནང་པ་དེ། ཐོག་མ་ང་ཚོས་དང་པོ་བྱེད་དུས་སྐབས་ལ་ལུང་གང་ག་རུག་རུག་བཟོ་ཡ་ཙམ་ཅིག་གི་བསམ་ཚུལ་རེད། ད་རྗེས་མ་མིན་མཁས་པ་ཆེན་པོའི་ཕྱག་ལས་རང་རེད། ལུང་རུག་རུག་བཟོས་པ་ཙམ་དུ་མ་ཡིན་པའི། བཟོས་པ་ཙམ་དུ་མ་ཟད་པའི་དེ་ཚོས་ས་བཅད་དང་མར་སྦྲགས་ནས་ཡག་པོ་ཞེ་པོ་ཅིག་མར་གཞུང་ལུགས་ཀྱི་གསུང་རབ་ཅིག་བརྩམས་གནང་ཤག་དེ་དཔེ་ཡག་པོ་བྱུང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་དུང་ང་ཚོ་འདི་མུ་མཐུད་ནས་གང་ལྟར། ངས་ད་ལྟ་དོན་དག་རྡོག་རྡོག་རེ་བ་ཞུ་ཡ་གཉིས་ག་རེ་ཡོད་རེད་ཟེར་ན། དང་པོ་དེ། ནང་པའི་སེམས་ཁམས་རིག་པའི་རྣམ་གཞག་དེ། ནང་པའི་Science of Mind དེ། ཞེ་པོ་ཅིག་གི་གཞི་རྒྱ་ཆེན་པོ་ཡིན་པ་དང་། ཞིབ་ཚགས་པོ་ཡིན་པ་དང་གཏིང་ཟབ་པོ་ཡིན་པ་དེ། འཇིག་རྟེན་ཁྱོན་ཡོངས་ལ་བསྟན་ཐུབ་ཡ་ཞིག་དང་འཇིག་རྟེན་ཁྱོན་ཡོངས་ལ་བསྟན་ནས་ང་ཚོ་ལ་སྐད་གྲགས་ཡོང་ན་བསམ་གྱི་ཡོད་མ་རེད། འཇིག་རྟེན་ཚང་མས། ལྷག་པར་དུ་དེང་རབས་ཀྱི་ཚན་རིག་པ་དང་ཤེས་ཡོན་པ་དེ་ཚོས་ནང་པའི་སེམས་ཁམས་རིག་པའི་ཚན་རིག་དེ་ལ་ཡང་སློབ་སྦྱོང་བྱས་ནས་ཁོ་རང་ཚོ་ལ་ཕན་ཐོགས་ཡོང་ཡ་ཅིག་གང་ལྟར་མཐའ་མའི་དོན་དེ་ལ་ཡང་ཁོ་ཚོའི་ཤེས་རྒྱུད་ལ་རང་བཞིན་དུ་ཡོད་པའི་བྱམས་པ་དང་སྙིང་རྗེའི་ས་བོན་དེ་ཡང་ སྐྱེ་ཐུབ་ཡ་ཅིག་རྒྱལ་བ་རིན་པོ་ཆེ་ད་དགོངས་བཞེད་དེ་རང་རེད། བྱམས་སྙིང་རྗེ་ས་བོན་དེ་ཡར་གྲུང་པོ་བྱས་ནས་ཡར་སྐྱེ་ཐུབ་ཡ་ཅིག་ཡོང་ཡ་ལ་དམིགས་ཡ་གཅིག་རེད། གཉིས་པ་དེ་ང་རང་ཚོས་ད་ལྟ་སློབ་སྦྱོང་གནང་བཞིན་པའི་ནང་པ་རང་གི་ད་ཐར་པ་དོན་གཉེར་ཟེར་བ་རེད་བ། ད་ང་རང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས་ཐར་པ་དོན་གཉེར་བྱས་ནས་སློབ་སྦྱོང་བྱེད་མཁན་དེ་ཚོ་གིས་བློ་རིག་དང་སེམས་སེམས་བྱུང་གི་གདོང་དེ་བློ་ལ་ཟིན། ཨ་ནི་དེ་ཁ་ནས་ལབ་བཞིན་པ་ཙམ་དུ་མ་བཞག་པ་བྱས་ནས་གང་ལྟར་རང་རང་གི་སེམས་རྒྱུད་ཀྱི་ཐོག་ལ་ཡང་སེམས་བྱུང་གི་ངོ་བོར་གྱུར་པའི་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དེ་ག་འདྲས་སེ་ཡོང་གི་འདུག་དེ་འདྲ་བའི་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དེ་ག་འདྲས་སེ་ནས་བཀག་ཐུབ་ཀྱི་འདུག་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དེ་བཀག་པ་ལ་བརྟེན་ནས་ཉོན་མོངས་མངོན་གྱུར་བ་མི་སྐྱེ་བའི་ཐབས་ལམ་ག་རེ་བྱེད་ཐུབ་ཀྱི་འདུག་ད་ལྟ་ལམ་སང་བྱེད་ཐུབ་ཡག་གི་རྒྱུ་མཚན་དེ་རེད་པ། དེ་ནས་རིམ་པས་བྱས་ནས་ཉོན་མོངས་མངོན་གྱུར་བ་སྐྱེ་ཡག་གི་རྩ་བའི་ས་བོན་ལྟ་བུ་དེ་ད་ཐོག་མེད་མ་རིག་པ་ལ་ཆགས་དགོས་པ་རེད། ད་ཐོག་མེད་མ་རིག་པ་ལ་ག་འདྲས་ཁ་གཏད་བཅག་ཐུབ་ཀྱི་འདུག་དེ་ཚོ་ཚིག་གཅིག་བཤད་སྒྲུབ་རྟགས་ཀྱི་དགེ་སྦྱོང་གིས་བྱས་ནས་གསུངས་པ་དེ། ཚིག་གཅིག་བཤད་སྒྲུབ་ཟེར་སྐབས་ལ་ཚིག་ལབ་བཞིན་པ་ཙམ་དུ་མ་གཏོགས་དོན་དག་དེ་བློ་ལ་མ་ངེས་པ་ཅིག་ལ་ཡ་གསུང་གི་ཡོད་རེད་པ། དེ་འདྲ་མ་ཡིན་པ་བྱས་ནས་ང་རང་ཚོས་དངོས་གནས་གང་སློབ་སྦྱོང་བྱས་པ་དེ་ཉམས་ལེན་གྱི་ཐོག་ལ་སྦྱར་ནས་བསམ་བློའི་ནང་ལ་གོ་བ་ཆགས་ཐུབ་པ་ཞིག་དང་། སོ་སོའི་ཉམས་ལེན་བྱས་པའི་སྐབས་ལ་ཡ་སོ་སོའི་བསམ་བློ་ཡར་རྒྱས་བཏང་པའི་སྐབས་ལ་ཡ། ལྷག་པར་དུ་སྔགས་ཀྱི་ཉམས་ལེན་གནང་མཁན་རབ་ཅིག་ཡིན་པ་ཡིན་ན། རྫོགས་རིམ་ལ་སོགས་པ་དེ་ཚོ་ཉམས་བཞེས་གནང་པའི་སྐབས་ལ་ད་དངོས་གནས་མོས་པ་ཡིད་བྱེད་ཙམ་མ་ཡིན་པ། གཞི་དངོས་པོའི་གནས་ཚུལ་ར་འཕྲོད་པའི་ཐོག་ནས་ཨ་ནི་སེམས་ཀྱི་སྟེང་དུ་ག་འདྲས་སེ་གནད་དུ་བསྣུན་དགོས་པ་ཡོད་པ་དེ། ལུས་དང་རྩ་ཁམས་དང་རླུང་ལ་སོགས་པ་རྐྱང་རྐྱང་མ་ཡིན་པ། རྩ་རླུང་གཉིས་ཆ་ལོག་ལ་ཡ་གནད་དུ་བསྣུན་ཚུལ་དེ་ཚད་ལྡན་པ་ཅིག་ཡོང་ཡག་གི་ཐབས་ལམ་ཡོད་རེད་གསུངས་འདུག་དེ་འདྲ་ཅིག་བྱས། ཨ་ནི་ད་རིང་འདི་ཉི་མ་གསུམ་གྱི་བགྲོ་གླེང་འདི་ཚད་ལྡན་པ་ཡོང་ཡག་ཅིག་དང་། འདི་ཡང་ནི་ག་རེ་ཟེར་དགོས་རེད། ཚིག་གཅིག་བཤད་སྒྲུབ་རྟགས་ཀྱི་དགེ་སྦྱོང་ཟེར་ཡག་གི་བཟོ་འདྲ་མ་ཕྱིན་པ་བྱས་ནས་དངོས་གནས་དོན་གྱི་ཐོག་ལ་ཡ་ཐུགས་ཕན་གསོས་པ་ཡོང་ཡག་གི་ངས་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་སྐད་ཆ་དེ་ཚོ་མྱོང་པོ་རིང་པོ་རེ་བྱུང་ཟེར་དགོངས་འགལ་མེད་པ་བྱས། ད་དེ་ཤོར་བ་སོང་པ་ཡིན་ཙང་། སྐབས་འདིར་ལ་ཡ་རྣམ་རྟོག་གི་འཆར་སྒོ་གང་ཡོད་པ་དེ་ད་ཞུས་བཞག་པ་རེད། དེ་ནང་ལ་ནོར་བ་ཡོད་ཀྱི་རེད། ཡང་ཁྱེད་རང་ཚོ་ཐུགས་ལ་མ་བདེ་བ་ཡོད་ཀྱི་རེད། དེ་ཚོ་གང་ག་ལ་བཟོད་པ་གསོལ་ཞུ་ཡིན། ཐུགས་རྗེ་ཆེ།